གསུངས་རེད། དེ་ཆོས་སྤོང་ལས་ངན་བསགས་པ་ཟེར་དུས་ཧ་ལས་པའི་གི་ལས་ངན་པ་ཆེན་པོ་ཅིག་ད་དེ་དོན་དག་ཆུང་ཆུང་ཅིག་དང་བག་མེད་པའི་ཐོག་ཏུ་ཅིག་མཚར་ལ་མཚར་རྩེད་རྩེ་རྒྱུ་འདྲ་སོགས་པ་དང་དེ་འདྲའི་ཅིག་གི་དོན་དག་ལ་ཡང་དེ་སྡིག་པ་ནི་ཧ་ལས་པའི་གི་ཉེན་ཚབས་ཆེན་པོ་ཅིག་དེ་འདྲའི་བསགས་འགྲོ་གི་ཡོད་པ་ཡིན་དུས། ད་དེ་སོགས་ཐམས་ཅད་ཤེས་པའི་ཆེད་དུ་ཆོས་སྤོང་བའི་ལས་ངན་བསགས་དགོས་པ་དེ་སོགས་ཐམས་ཅད་འོ་ད་མཐོལ་ལོ་བཤགས་སོ་གསུངས་བཞག་རྒྱུ་ཅན་དེ་རེད། ད་འདི་ལ་ཡང་རིམ་པ་བཞིན་དུ་ཚུར་བཞག་དགོས་རེད་གོ། ཁ་སང་ང་ཚོ་བཞག་ཡིན་པ། བཤགས་པ་བྱེད་པ་པོ་དེ་སུ་རེད། ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། འགྲོ་བ་ཀུན་གྱི་དེ་བཤགས་པ་བྱེད་ཀྱི་ཡོད་བསམ་པ་བསྒོམས་ནས་དེ་བཤགས་པ་བྱེད་དགོས་ཀྱི་ཡོད་རེད། ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། བཤགས་པའི་དུས་དེ་ཐོག་མ་མེད་པའི་དུས་ནས་ད་ལྟའི་བར་དུ་ལ། དེ་ཆོས་སྤོང་ལས་ངན་དེ་འདྲའི་བསགས་པ་དེ་ད་མཐོལ་ལོ་བཤགས་ཀྱི་ཡིན་ཟེར་རྒྱུ་ཅན་དེ་རེད། བཤགས་ས་བྱེད་པའི་རྟེན་གྱི་སྟོབས་དེ་སུ་རེད། འོད་དཔག་མེད་གཙོ་འཁོར་གསུམ་པོ་གཙོ་བྱས་པའི་བདེ་བ་ཅན་ལ་བཞུགས་དགོས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དེ་རེད། དེ་བཤགས་པ་བཤགས་པའི་གི་ད་ལ་དེ་སུན་འབྱིན་པའི་གཉེན་པོ་དེ་སུ་རེད། ང་རང་རང་སོ་སོ་གི་ད་དེ་ཆོས་སྤོང་ཟིན་པ་དེ་གང་ཟག་དེ་གིས་ང་མ་ཤི་བའི་སྔ་རོལ་ན་ཆོས་སྤོང་གི་ལས་བསགས་པ་དེ་ཕར་སྦྱོང་ཐུབ་པ་མ་བྱས་ན་ད་མཐའ་མ་ང་བདེ་བ་ཅན་ལ་འགྲོ་དགོས་ན་ད་འགྲོ་རེས་ཚང་ཚར་བ་མ་ཟད་པ་ཅིག་གིས་ཅིག་བྱེ་བ་གཅིག་གིས་ཆོས་སྤོང་བསགས་པའི་ལས་ལ་བརྟེན་ནས་དམྱལ་བ་རྣམ་སྨིན་ཡན་ཆོད་ཤེས་ཐུབ་རྒྱུ་དང་ཡི་དྭགས་ལ་སོགས་པ་དང་དུད་འགྲོ་ངན་སོང་གསུམ་མ་གཏོགས་ད་འགྲོ་ས་མེད་རྒྱུ་གི་དེ་སོགས་ཐམས་ཅད་ཀྱི་དེ་ནི་གནད་འགག་དེ་ཤེས་ཡོང་དུས་དེ་འགྱོད་པ་ཚད་ལྡན་ཤེས་དགོས་རྒྱུ་དེ་རེད། དེ་ཕྱིན་ཆད་མི་བྱ་བའི་གི་སྡོམ་པ་ལེན་རྒྱུ་དེ་ད་ནས་བཟུང་སྟེ་ས་ཚེ་འཆི་བ་སྲོག་ལ་བབ་ཀྱང་ད་ཆོས་སྤོང་བའི་གི་ལས་དེ་མི་བྱེད་ཨ་བསམ་པ་ལྟ་བུའི་དམ་བཅའ་ཡོད་ན་དེ་བཤགས་ཐུབ་ཀྱི་ཡོད་རེད། དམ་བཅའ་མེད་ན་གཙང་དག་བྱས་ནས་བཤགས་ཐུབ་ཀྱི་ཡོད་མ་རེད། དེའི་སྟོབས་ཀྱི་སྒོ་ནས་ད་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་འདུག་འགྱོད་པ་མེད་ན་བཤགས་པས་མི་དག་ཕྱིན་ཆད་སྡོམ་པ་མེད་ན་བཤགས་པས་མི་དག་གསུངས་པ་དེ་སོགས་ཐམས་ཅད་དེ་མཚུངས་པའི་སྟོབས་ཀྱི་སྒོ་ནས། ད་བཤགས་པ་དངོས་སུ་བྱེད་དགོས་པ་དེ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཀུན་ཏུ་སྤྱོད་པའི་གི་དེ་ནི་སྟོབས་ཟེར་རྒྱུ་འོ་ད་དེ་རེད། ད་དེ་འདྲའི་ཅིག་བཤགས་པ་ཚད་ལྡན་བྱས་ནས་སྟོབས་བཞི་པོ་ཚང་བའི་སྟོབས་ཀྱི་སྒོ་ནས་བྱས་སོང་ན་དེ་ཆོས་སྤོང་བའི་གི་སྡིག་པ་ཡིན་ནའང་ད་བཤགས་རྒྱུ་ཡོང་རྒྱུ་ཡོད་ནི་རེད། བཤགས་དག་ཐུབ་ཀྱི་རེད་བསམ་རྒྱུ་འོ་ད་དེ་རེད། མཐོལ་ལོ་བཤགས་སོང་། ད་དེ་བོ་རང་གིས་བྱས་པ་གཅིག་པོ་མ་རེད་གོ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་སྐབས་སུ་ཡང་ནས་ཡང་དུ་གསུངས་འདུག་རྒྱུ་ཅན་དེ་ཡིན་དུས་ཆོས་སྤོང་བའི་ལས་དེ་རང་གིས་བྱས་པ་དང་། བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་གསུམ་གྱི་སྒོ་ནས་བསགས་པའི་གི་དེ་ཆོས་སྤོང་གི་སྡིག་པ་ཐམས་ཅད་དེ་ད་སུ་བཤགས་ཀྱི་ཡིན་ཟེར་ནས་འོ་ད་བཤགས་རྒྱུ་ཅིག་སྡིག་པ་དེ་དེ་ལས་རྣམ་པ་གསུམ་གྱི་སྒོ་ནས་དེ་ཐོབ་འོང་གི་ཡོད་པ་ཡིན་དུས་དེ་སོགས་ཐམས་ཅད་ཚང་མ་དེ་རྩ་མེད་གཙང་དག་བྱས་ནས་ད་སྦྱོང་གི་ཡིན་བསམ་པ་བྱས་ནས་དག་པའི་ཆེད་དུ་ལ་དེ་བཤགས་དགོས་ཀྱི་རེད་གསུངས་པ་རེད། མཐོལ་ལོ་བཤགས་སོ་གསུངས་པ་དེ་གི། དེ་བཤགས་པ་དྲུག་པ་རེད། དེའི་མཚམས་ནས་ད་བཤགས་པ་བདུན་པ་རེད། བཤགས་པ་བདུན་པ་དེ་ད་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ་པའི་གི་སྡིག་པ་དེ་རེད། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ་ཟེར་བ་འདི་ཧ་ལས་པའི་གི་སྡིག་པ་ཚབས་ཆེན་གྱི། ད་བྱང་ཆུབ་སེམས་དཔའ་འདི་ལ་སྐུར་པ་བཏབ་མཁན་དེ་ཡང་ད་དེ་ལ་རིགས་མི་འདྲ་བ་མང་པོ་ཅིག་ཡོད་རེད་གོ། རིགས་མི་འདྲ་བ་མང་པོ་ག་རེ་ཟེར་ན་ཁ་ཤས་ལོག་ལྟ་ཚབས་ཆེན་རྒྱུད་ལ་སྐྱེས་ནས། དགེ་རྩ་ཐམས་ཅད་གཅོད་པ་དང་སྟོབས་གཅིག་ཏུ་དེ་བྱང་ཆུབ་སེམས་དཔའ་ལ་སྐུར་པ་བཏབ་བཞག་མཁན་དེ་ལོག་ལྟ་ཚབས་ཆེན་སྐྱེས་ཟིན་པའི་གི་རྒྱུ་རྐྱེན་ལ་བརྟེན་ནས། དེ་བྱང་ཆུབ་སེམས་དཔའ་ལ་སྐུར་པ་བཏབ་མཁན་གཅིག་ཡོད་རེད། ད་དེ་གང་ཚད་ཙོགས་དེ་སྐུར་པ་བཏབ་མཁན་གཅིག་གི་རེད། ལོག་ལྟ་བཤད་པའི་རྒྱུ་མཚན་གྱི་སྒོ་ནས། ཁ་ཤས་ནི་ཡང་ཅི་ཡང་མ་ཤེས་ན་ཤེས་མདོག་བྱས་ནས། མི་བསོད་ནམས་ཟད་གི་སྲོག་དེ་བཀག་འཇོག་འདྲ་བོ་དེ་ནི་འཁོར་བ་ངན་སོང་མཐའ་ཅན་བྱས་ནས་མགོ་མཐོ་ཞིག་འགྲོ་རན་མཁན་གྱི་གང་ཟག་དེ་སོགས་ཐམས་ཅད་ལ་དེ་ཁ་བསྡད་རྒྱུ་མེད་ནས། ཁ་ཚུགས་མ་སོགས་པ་དེ་སོགས་ཐམས་ཅད་ཚ་ཚ་འདྲ་བོ་བྱས་ཅག་ཅག་འདྲ་བོ་བྱས་བྱས་ནས་དེ་བྱང་ཆུབ་སེམས་དཔའ་ཐམས་ཅད་ལ་སྐུར་པ་བཏབ་ནས་འོ་དེ་འདྲའི་བྱེད་མཁན་མང་པོ་ཅིག་རེད། སེམས་ལ་ཁོ་ངོ་མ་ལོག་ལྟ་ཚབས་ཆེན་དེ་རང་གིས་བཤད་ནས་ཁོ་ཅིག་བྱང་ཆུབ་སེམས་དཔའ་མ་རེད། བྱང་ཆུབ་སེམས་དཔའ་ཡིན་ན་ཧ་ལས་རྒྱུ་ཡོད་མ་རེད་བསམ་པ་ལྟ་བུ་དེ་འདྲའི་གི་ལོག་ལྟ་ཚབས་ཆེན་གྱི་རྒྱུད་ལ་མེད་ན་ཡང་ཁོ་ཅིག་བྱང་ཆུབ་སེམས་དཔའ་དེ་ཕལ་ཆེར་ཡིན་རྒྱུ་མ་རེད་བསམ་པ་འདྲ་བོ་ཅན་གྱི། ང་རང་གི་མཐོང་ཚུལ་གྱིས་དེ་ཅི་མཐོང་གི་རེད། ཕ་རོལ་པོ་གི་གང་ཟག་དེ་གི་ལུས་མཐོང་གི་རེད། ཐོས་རྒྱུ་དེ་ནི་ཁོས་བཤད་རྒྱུ་ཅན་གྱི་ངག་གི་སྒྲ་ཚིག་དེ་ཐོས་ཀྱི་རེད། མ་གཏོགས་སྐྱེས་བུ་ངོ་མ་ཤེས་དགོས་རྒྱུ་ཅན་གྱི་ཁོའི་སེམས་དེ་ནི་ང་ཚོའི་མིག་གིས་བལྟས་ན་མཐོང་གི་མ་རེད། རྣ་བས་ཉན་ན་གོ་གི་མ་རེད། སེམས་ཀྱིས་བརྟགས་ན་ཡང་ཁོའི་སེམས་དེ་ཡིན་སེམས་ཤེས་པའི་མངོན་ཤེས་མེད་ཕྱིན་ཆད་བཟུང་དེ་ལ་འཆིང་བ་ཀུན་ལྡན་པའི་གང་ཟག་ང་རང་ཚོ་ལྟ་བུ་གིས་ཕ་རོལ་པོ་གི་སེམས་དེ་ཤེས་ཐུབ་གི་མ་རེད། དེ་མི་ཤེས་དུས་ཁོའི་སེམས་ལ་ཡོད་པའི་སྤོང་བ་དང་རྟོགས་པ་ས་བཅུ་གི་ལམ་དང་རིམ་པ་ལ་སོགས་པ་དེ་ཡོད་ཀྱང་མེད་ཀྱང་། ང་ཚོར་དེ་ཤེས་ཟད་གཅོད་པའི་གི་ཤེས་རབ་མེད་པ་རེད། ལྟ་བའི་གི་མིག་མེད་པ་རེད། ཉན་པའི་རྣ་མཆོག་མེད་པའི་གི་འོན་པ་དང་ལོང་བ་དང་གཅིག་པ་རེད། ད་རང་གི་ཐོས་ཀྱིས་ཅི་ཤེས་ཀྱི་རེད་ཟེར་ན། ཕར་བལྟས་ན་ཁོའི་གཟུགས་དེ་གིས་ཅི་བཤད་ཀྱི་འདུག་དེ་མཐོང་གི་རེད། ཁོའི་སྒྲ་གིས་ཅི་བཤད་ཀྱི་དེ་གོ་གི་ཡོད་དེ། དེ་ཙམ་གྱི་རྒྱུ་མཚན་དེ་བཤད་ནས། ད་ཁོ་བྱང་ཆུབ་སེམས་དཔའ་དང་ག་ན་ཡིན། ཁོའི་བཟོ་སྟངས་དེ་ངའི་བློ་ལ་བབ་གི་མི་འདུག་ངའི་རྣ་བ་མི་འགྲོ་བ་དེ་བཟོ་གི་འདུག་ངའི་བློ་ལ་མི་བབ་པ་དང་རྣ་བ་མི་འགྲོ་བ་དེ་བཤད་ཀྱི་འདུག་ཟེར་བ་ཙམ་གྱི་རྒྱུ་མཚན་དེ་བཤད་དེ། ད་ཅི་འདི་ཅི་བློ་ལ་མི་བབ་པ་དེ་བཤད་ཨེ་ཡོད་ཅི་ཤེས་མི་ཡོད་མི་ཤེས་ཏེ། བཤད་འོང་སྣང་དེ་ཤར། བཟོས་ཨེ་ཡོད་མི་ཡོད་མི་ཤེས་ཏེ། བཟོ་འོང་སྣང་བྱེད་འོང་སྣང་དེ་ཤར་ནས་དེ་མི་སེམས་པའི་དེ་ལས་ངན་རེད་ལེ། དེ་སེམས་ཐམས་ཅད་ནི་ཕྲག་དོག་གི་ཡར་གང་དེ་ཡོད་རེད། དེ་ཕྲག་དོག་དེ་རང་རྒྱུད་ལ་ཡོད་ཚར་དུས་ཁོས་མ་བཤད་ན་བཤད་སྣང་ཤར་རྒྱུ་ཅན་གྱི་བཤད་སྣང་དེ་ཤར། ཁོས་མ་བྱས་ན་བྱས་ཡོད་སྣང་དེ་འཆར་འགྲོ་རྒྱུ་ཅིག་སྣང་བ་ལོག་པ་དེ་འཆར་འགྲོ་དགོས། རང་སེམས་འཁྲུལ་པའི་སྟོབས་ཀྱིས་དགོས། འཁྲུལ་སྣང་དེ་འཆར་འགྲོ་དགོས། འཁྲུལ་སྣང་འཆར་བ་དེ་ལ་དུས་ཚེ་རབས་ཐོག་མེད་ནས་དུས་ད་ལྟ་བར་དུ་དེ་ཁོ་ན་ལ་ཡིད་ཆེས་ཤིང་དེའི་རྗེས་སུ་རྒྱུག་ལུས་དང་ངག་དང་སེམས་གསུམ་ཀ་དེ་དེ་གི་གཡོག་པོ་བྱས་ནས་རང་རང་སོ་སོའི་འཁྲུལ་སྣང་དེ་གི་རྒྱལ་པོ་བྱས་ནས་དེ་ནས་རྒྱལ་པོ་བསྐོར་བསྐོར་ཉན་ཏེ་རང་གི་ལུས་ངག་ཡིད་གསུམ་རྒྱལ་པོ་དེ་གི་གཡོག་པོ་རྒྱུག་རྒྱུག་ཉན་ཏེ་དེ་དེའི་རྗེས་སུ་ཤོར་ནས་འགྲོ་དུས་ཙ་ནས་དེ་ནས། ཁོ་ལ་བཀའ་དྲིན་ཡ། བཤད་དགོས་ས་ཅན་གྱི་ངོ་མ་གཞི་རྩ་དངོས་པོའི་སྟེང་དུ་རྡུལ་ཙམ་ཡང་མེད་པ་ཅན་གྱི་ན་བ་ནོར་འཁྲུལ་གང་ཡང་མེད་ན་ཡང་དེ་ནི་ག་རང་སོགས་གར་ཟེར་གི་སྐུར་འདེབས་ལོག་ལྟ་བྱེད་བསྡད་པ་ད་གང་དེ་འདུག་བ་དེ་རེད་ཁ་སང་། ང་མཁས་པ་ཡིན་ཁོ་མཁས་པ་ཡིན་འབུམ་རམས་པ་ཡིན་ཟེར་མི་དེ་སོགས་ཐམས་ཅད་ག་འདྲ་འདུག་སྐུར་འདེབས་ལོག་ལྟ་བྱེད་མ་སོང་བ་ཕ་ཅིག་སུ་བཞག་མ་སོང་ཨ། ད་འདན་བརྗོད་དུ་ཡ། དངོས་གནས་བདེན་པ་ཡིན། དྲ་རྒྱ་ཐོག་ལ་བཀྲམ་བཀྲམ་གི་འདུག་བ་རྐང་ཚད་ཚུགས། རྒྱལ་བ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ནི་ཕྱི་ཤཱཀྱ་ཐུབ་པ་ཟེར་ཏེ་འཇིག་རྟེན་འདི་བྱུང་བ་རེད་དེ། ཡིན་ན་སྟོབས་བཅུ་དང་མི་འཇིགས་པ་བཞི་མ་འདྲེས་པའི་ཆོས་18ལ་སོགས་པ་ལྡན་པའི་གི་ཤཱཀྱ་ཐུབ་པ་བྱུང་མ་རེད། བྱུང་མ་མྱོང་པ་རེད། རྫུན་པ་རེད་ཟེར་རྒྱུ་འདྲ་བོ། གུ་རུ་པདྨ་འབྱུང་གནས་ཟེར་མཁན་དེ་བྱུང་བ་རེད་དེ། མི་བསད་སྡིག་རྒན་ཅིག་གིས་བྱུང་བ་རེད་མ་གཏོགས་གྱུར་པའི་གི་འོ་ད་དེ་གི་ས་བཅུ་ལམ་ལྔ་བརྙེས་གྱུར་པ་དེ་གི་རྫོགས་པའི་སངས་རྒྱས་འོད་དཔག་མེད་པའི་སྤྲུལ་པ་ཡིན་པ་དེ་འདྲ་ཅིག་གིས་བྱུང་མ་མྱོང་པ་རེད་ཟེར་ནས་ག་ཚོད་ག་ཚོད་བཤད་ཚར་སོང་། འོ་རེད། འོ་ད་དེ་གི་འོག་ལ་བཞུགས་པའི་གི་ཅི་འདི་གི་བླ་སྤྲུལ་མཁན་སོང་ད་དེ་དུས་ངན་སྙིགས་མའི་དུས་ཀྱི་རྫོགས་པའི་སངས་རྒྱས་སྐུ་དངོས་པོ་བཞུགས་ཡོད་པ་ཐམས་ཅད་སྐུ་རེ་རེ་ནས་བཟུང་སྟེ་སྐུར་འདེབས་ག་ཚོད་བྱས་ཚར་སོང་། སྐྱབས་རྗེ་བདུད་འཇོམས་ཚང་ལ་ག་ཚོད་བྱས་ཚར་སོང་། སྐྱབས་རྗེ་པད་ནོར་རིན་པོ་ཆེ་ཚང་ལ་ག་ཚོད་བྱས་ཚར་སོང་། དེ་ཀུན་མཁྱེན་བརྩེ་རིན་པོ་ཆེ་ཚང་ལ་ག་ཚོད་བྱས་ཚར་སོང་། སྐྱབས་མགོན་རྒྱལ་བའི་དབང་པོ་དང་ས་སྐྱ་གོང་མ་རྣམ་པ་གང་རྣམ་པ་ཡབ་སྲས་ཡོངས་དུ་བཅས་པ་ཐམས་ཅད་ལ་ག་ཚོད་ག་ཚོད་བྱས་ཚར་སོང་། ད་ཞེ་ས་དེ་ལྷག་མ་སོང་བ་ཕུ་བཏགས་འོང་དུས་ད་ནི་ཙི་ནི་རྒྱལ་བ་རྫོགས་པའི་སངས་རྒྱས་མན་ཆད་དུས་ད་ལྟ་བར་དུ་ལ་ད་འགྲོ་ས་འདི་མ་གཏོགས་མེད་པ་100%རེད་ད། ད་ཁྱེད་ཁྱོད་ཁོ་ན་ཚེ་ཐར་གཏོང་ས་གི་ལམ་འགག་ཅིག་ཏུ་དུས་སྐབས་གོ་སྐབས་ཅིག་ཡོད་ན་ནི། ད་ཁྱོད་ཁྲིམས་ཐག་རེད། ཨ་ཁུ་ཆོས་རྒྱལ་གྱི་ཁྲིམས་ཐ་མ་རེད། རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་བཀའ་དྲིན་ཆོས་ཉིད་བདེན་པའི་ཁྲིམས་ལ་ཁྱོད་ཐར་ཚར་རེད། དེ་ཐར་སའི་གི་གོ་སྐབས་ཅིག་ཕལ་ཆེར་ཡོད་མདོག་ཁ་པོ་དེ་100%དེ་སྔའི་དཔལ་འབྱོར་འཇིག་རྟེན་མི་གི་ཐར་མ་སྲིད་ས་ཁྱོད་ཨེ་ཐར་ཅི་ཤེས་དེ་རེད། ད་ཐར་གི་མེད་ན་ནི་ད་འགྲོ་ས་འདི་མ་གཏོགས་མེད་པ་ཅིག་ཡིན་དུས་ད་དེ་གི་ཁྱོད་གར་སར་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ་ཟེར་གྱི་དེ་རེད། གལ་སྲིད་བྱང་ཆུབ་སེམས་དཔའ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་སངས་རྒྱས་འཕགས་པ་དང་ད་སངས་རྒྱས་འཕགས་པ་ལ་སྐུར་པ་བཏབ་ན་ད་ཨ་ཙི་ཡིན་དུ་ཡིན་རེད། དེ་ལས་ཐོག་སྡིག་པ་ཆེ་གི་ཡོད་རེད་གོ། སངས་རྒྱས་སྐུར་པ་བཏབ་ས་དེ་སངས་རྒྱས་མིན་ན་ཡང་། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ས་ཐོབ་པའི་བྱང་ཆུབ་སེམས་དཔའ་འཕགས་པ་བྱང་སེམས་མིན་ན་ཡང་སོ་སྐྱེ་བྱང་སེམས་བྱང་སེམས་ཚོགས་ལམ་པ་དང་སྦྱོར་ལམ་པ་ཚོགས་སྦྱོར་གྱི་རྟོགས་པ་ཡོད་དགོས་པའི་བྱང་ཆུབ་སེམས་དཔའ་དེ་འདྲའི་ཅིག་ལ་སྐུར་པ་བཏབ་དགོས་པ་ཡིན་ན་ཡང་དེ་བྱང་ཆུབ་སེམས་དཔའ་ལ་སྐུར་པ་བཏབ་པའི་གི་ལས་དེ་རེད་བསགས་ཚར་རེད། བྱང་ཆུབ་སེམས་དཔའ་ལ་སྐུར་པ་བཏབ་པའི་གི་སྡིག་པ་དེ་ག་ཚོད་ཙམ་གྱི་ཡོད་རེད་ཟེར་ན། འོ་ད་འདི་ནས་པ་གསུང་གི་འདུག་བ་དེ་རེད། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ། འོ་དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་གསུངས་པ་རེད་ད། ད་སྡིག་པ་ག་ཚོད་ཡོད་རེད་ཟེར་ན། ད་འདི་ནས་མར་ལ་ག་རེ་ཟེར་བྱང་ཆུབ་སེམས་དཔའ་གཅིག་ལ་སྐུར་པ་བཏབ་བཞག་པ་ཡིན་ན། སྐུར་པ་ཚར་གཅིག་བཏབ་པ་ཡིན་ན། སེམས་ནས་ངན་སེམས་བསྐྱེད་པའི་སྟོབས་ཀྱི་སྒོ་ནས་ཁ་ནས་བརྐུས་སུ་བཤད་རྐུ་བྱས་པ་ཡིན་ན། སྒྲོ་བཏགས་དང་སྐུར་འདེབས་གང་རུང་གི་སྒོ་ནས་བཤད་རྐུ་བྱས་པ་ཡིན་ན། ཁམས་གསུམ་ལ་ཡོད་པའི་སེམས་ཅན། ཁམས་གསུམ་ཧ་གོ་ར། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་ཟེར་ཏེ། ཁམས་གསུམ་པོ་དེ་ཁམས་གསུམ་འཁོར་བ་ཟེར་འདུག་རྒྱུ་ཅན་དེ་རེད། ཁམས་གསུམ་འཁོར་བའི་ནང་ལ་ཡོད་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་སེམས་ཅན་ཐམས་ཅད་དུས་གཅིག་ཏུ་བསད་མཁན་གྱི་ཡོད་སྲིད་རྒྱུ་མ་རེད། གལ་ཏེ་ཡོད་གང་བྱས་ན། ད་བྱང་ཆུབ་སེམས་དཔའ་ལ་སྐུར་པ་བཏབ་པ་དེ་ལས་ཆེ་བའི་སྡིག་པ་ནི་ཡོད་སྲིད་ཀྱི་མ་རེད་ཟེར་ནས། ཁམས་གསུམ་སེམས་ཅན་བསད་དགོས་པ། སེམས་ཅན་ཐམས་ཅད་བསད་དགོས་པ་སྡིག་པ་ལས་ཀྱང་ཆེ་བའི་གི་སྡིག་པ་དེ་སུ་རེད་ཟེར་ན། འོ་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ་པ་དེ་རེད་གསུངས། འདི་ཆགས་མེད་རིན་པོ་ཆེ་གིས་རྟོག་བཏགས་བྱས་ནས་སྒྲོ་བཏགས་བྱས་ནས་འདི་ན་སྐྱོན་ཡོང་རྒྱུ་མ་རེད་གོ། རྒྱལ་བ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་རང་གི་བཀའ་མདོ་རྒྱུད་མན་ངག་བཞི་གི་ནང་ནས་བྱུང་བཞག་པ། ཁྱད་པར་དུ་འོད་མདོ་གི་ནང་ལ་གསུངས་བཞག་པ་དེ་སོགས་ཐམས་ཅད་ཆགས་མེད་རིན་པོ་ཆེ་འདི་ན་ལ་ཚིགས་བཅད་ཚིགས་བཅད་བྱས་ནས་ཚུར་ཁ་སྤོས་ཡོང་རྒྱུ་རེད་མ་གཏོགས་ཀྱི་དོན་དག་དེ་རྫོགས་པའི་སངས་རྒྱས་ཀྱི་བཀའ་དྲི་མ་མེད་པའི་གི་དོན་དག་རེད། དེ་སོགས་ཐམས་ཅད་ཀྱི་བཀའ་དྲི་མ་མེད་པའི་ཐག་བཅད་དུས་ཚོད་དགོས་པའི་དོན་དག་དེ་རེད། ད་དེ་ལ་དོན་མེད་སྡིག་ཆེན་བསགས་པ་སོགས་དོན་དག་སྤུ་ཙམ་ཡོད་ནི་མ་རེད་བ། ད་ལྟའི་བཤད་བྱ་ཟིག་ཅི་ཕན་རེད། ཅིག་ཕ་རོལ་པོ་ལ་རྗེ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་མན་ཆད་ནས་བཟུང་དེ་ལ་ཅིག་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་ཐུག་དགོས་དོན་ཡོད་མ་རེད། ཐུག་དགོས་ཀྱི་འདུག་ཤར་ན་ཡང་ ཐུག་པའི་གི་དུས་རྟགས་ཅིག་ད་ཁྱོད་འདྲ་མི་དགོས་ཀྱི་འདུག་སུ་འདྲ་ཅིག་ཡིན་ན་ང་རང་ཚོ་རང་གིས་སུ་འདྲ་ཡིན་ན་ཐུག་དགོས་སྣང་ཤར་ན་ཐུག་པའི་དུས་མི་འབྱུང་བ་100%་རེད། ད་འདི་སུ་ཐུག་གི་ཡོད་རེད། དེ་རང་ཐུག་གི་ཡོད་རེད་ད། དོན་དག་རྩ་ནས་མེད་ས་ཅིག་གི་ནང་ནས། དེ་ནས་ལོག་ལྟ་དེ་བཤད། དེ་གི་སྐུར་འདེབས་བྱེད་མང་པོ་ཅིག་བཤད་དེ་སོ་སོ་མཁས་ས་བཟང་ས་ལ་ཡར་བཙལ་རྒྱུ་ཕར་བཞག་སོ་སོ་ལ་མི་མི་དགོས་ཁྱིའི་གྲལ་ལ་མི་གསོད་པ་ཅིག་སོ་སོས་མི་བཟོས། འོ་ད་དེ་རང་རང་སོ་སོ་ཅིག་མཁས་པ་ཡིན་གྲུབ་པ་ཡིན་ཚེ་གང་ལ་བཟོ་རྒྱུ་ཡིན་སྦྱོང་རྒྱུ་ཡིན་ཟེར་བའི་གྲུབ་འབྲས་འདི་ཟེར་ནས། ཅིག་བཀའ་འབུམ་གསུང་འབུམ་འདྲ་མང་པོ་ཅིག་བསྟན་དགོས་ཡོད་ཁང་ཞིག་དེའི་སྟེང་ན་ཁྱོད་ལྷག་བསམ་ཅན་གྱི་གང་ཟག་ཅིག་ཡིན་མདོག་ཞིག་ཁ་དེ་བཙུམ་ནས་སྒུག་བསྡད་ན། ཁྱོད་རང་ཡོད་པའི་དུས་ཡིན་ན་འདྲ་མ་འོངས་པ་ནས་མེད་པའི་དུས་ཡིན་ན་ཡང་། ཁྱོད་བྲིས་བསྡད་རྒྱུ་ལས་དགོས་རྒྱུ་དེ་སོགས་ལ་ཕན་ཐོགས་གྲུབ་འབྲས་འདྲ་ཏོག་ཙམ་འོང་ཐུབ་པའི་གི་རེ་བ་ད་རུང་ཡོད་རེད་བ། འོང་སྲིད་གི་རེད། དེ་སོགས་ཐམས་ཅད་གཏན་ནས་གོ་མི་ཆོད་པའི་མི་དགོས་མི་ང་རང་ངོས་མི་གྲལ་མི་ཚུད་པ་དེ་སོ་སོའི་མི་དེ་སོ་སོའི་མགོ་ལ་སོ་སོས་གདོང་བཤད་རྒྱབ་འབར་བཤད་རྒྱབ་མི་གྲལ་ལ་མི་ཕུད། ད་ཅི་དེ་ཕྱོགས་བཅུ་སངས་རྒྱས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཞལ་ཁྲིད་དགོས་ས་ཅན་གྱི་དེ་འདྲ་བཟོ་བཞག་དགོས་རེད་བ། ད་ཀི་ཀི་ད་དེ་དང་མཚུངས་པར་ང་རང་ཚོ་དེ་རིང་ཁ་ཚོ་བཟོ་བཟོ་སྤྲང་མོ་གཅིག་མ་གཏོགས་ཆུད་པའི། ཡིན་ན་རྒད་པོ་རྒད་པོ་ཐམས་ཅད་རུག་རུག་ཞིག་བསྡད་ཡོད་རེད། མིན་ན་རྒན་མོ་རྒན་མོ་ཐམས་ཅད་རུག་རུག་ཞིག་བསྡད་ཡོད་རེད། ཕུ་ན་གྲྭ་རྒན་གྲྭ་རྒན་ཐམས་ཅད་རུག་རུག་ཞིག་བསྡད་ཡོད་རེད། ཚུར་ཨ་ན་ལ་ཡང་གྲྭ་ས་གྲྭ་ས་ཐམས་ཅད་རུག་རུག་ཞིག་བསྡད་ཡོད་རེད། གི་གུ་རེ་གུ་རེ་ག་ཟེ་གུ་རུག་གུ་རུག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 ་བྱས་ནས། ད་དེ་ན་བོད་འགྲོ་ག་ལེ་ཅི་བཤད་ཟིག་ད་སྐྱེས་སོང་ན་སྐྱིད་པ་སྐྱིད་སྲིད་རེད། ང་རང་ང་རང་ལ་བཤད་པ་བྱེད་མི་ཅིག་ང་རང་ང་རང་གི་བཤད་ནི་མི་ཅིག་འཇིག་རྟེན་མི་ཅིག་མགོ་རིལ་རིལ་འཇའ་ཟིག་ག་མི་སྲིད་སྲིད་པ་མི་འགྱུར་བ་ལྟ་བུ་ཅིག་རེད། ཅི་ལེན་གྱི་འདུག་ལྟ་རྒྱུ་ནི་ཡ་གི་གི་རྫོགས་པའི་སངས་རྒྱས་ནས་བཟུང་སྟེ་མ་ཞིག་ཐུག་གི་བར་དུ་ལ་མི་རྐྱང་རྐྱང་བཅུག་རྫོགས་ཤིག་བཅུག་རྫོགས་བྱས་ན་འགྲིག་གི་རེད། མི་ཐམས་ཅད་ལ་བཟང་པོའི་ཡོན་ཏན་ཡོད་རེད། དེའི་ཡོན་ཏན་དེ་ལ་བཅུག་རྫོགས་གྱིས། ཡོན་ཏན་དེ་ལེན་པའི་ཐབས་ཤེས་གྱིས། ཡོན་ཏན་དེ་བརྗོད་པའི་བསླབ་བྱ་ག་རེ་ཟེར་གི་བསླབ་བྱ་སློབ་སྟོན་དེ་ལེན་དགོས་རྒྱུ་ཅན་གྱི་སློབ་སྦྱོང་གྱིས་དང་ཨང་དང་པོ་རེད། དེ་བཟོ་གི་ཡོད་མ་རེད་གོ། བཟང་པོའི་ཡོན་ཏན་ཡོད་ན་ཡང་ཕར་སྦས་ནས་རང་གིས་མ་མཐོང་པ་ཞིག་གཞན་ལ་མཐོང་མི་བཅུག་པ་ཞིག་ཕར་སྦས་སུབ་ཨུ་ཐུག་བཏགས་ནས། སྤྱན་རྐྱང་རྐྱང་བྲོ། རྫོགས་པའི་སངས་རྒྱས་ཐམས་ཅད་སྤྱན་ཅན་གྱི་ག་ན་ཡོད་རེད་དེ་སྤྱན་མེད་ན་ཡོད་མདོག་བྱས་ནས་ཡར་ཕེབས་ནས། སོ་སོའི་སྤྱན་འདི་བཟོ་དེ་ཕི་གཏོར་མ་ལ་གཏོར་རྒྱན་རྒྱབ་པ་ནང་ཕར་བཞར་ནས་དེ་ཁོའི་སྤྱན་རེད་ཟེར་ནས་དེ་ནས་བཤད། དེ་འདྲའི་རྐྱང་རྐྱང་བཤད་དེ་སྐུར་འདེབས་ལོག་ལྟ་བྱས་ནས་བསྡད་ཡོད་རེད་གོ། ཨ་ཐོག་ཅིག་ཕྱི་རོལ་མུ་སྟེགས་པ་དེ་སོགས་ཐམས་ཅད་ཀྱི་འཁོར་འདས་ཐམས་ཅད་དང་ད་བདེ་སྡུག་ཐམས་ཅད་བཟོ་གང་བའི་དཀོན་མཆོག་ཟེར་མི་བྱེད་པོ་ཅིག་ཡོད་ཟེར་རྒྱུ་དེ་ཁོ་ཡིན་ས་ལོང་གི་ཟེར་མི་འདྲ་ཅིག་རྫོགས་པའི་སངས་རྒྱས་མན་ཆད་དང་ཤཱཀྱའི་དམ་པ་རྣམས་ཐམས་ཅད་བཟུང་ཆོས་བརྒྱུད་སོ་སོ་གི་བསྟན་པ་སེམས་ཅན་གྱི་ལས་ཁུར་དུ་བཞེས་ལྡན་པའི་རྫོགས་པའི་སངས་རྒྱས་ཀྱི་སྐུ་ཚབ་བྱས་ལྡན་གྱི་ཡིན་ཀྱང་འདྲ་མིན་ཀྱང་འདྲ་དེ་གི་ཐུགས་ཁུར་བཞེས་ལྡན་པའི་ཐམས་ཅད་ལ་མཚོན་ཆ་བཟོ་ལྟ་ཡོངས་རྫོགས་ཞི་འདུག་བསླབ་བྱ་སློབ་སྟོན་བསྟན་འདུག་ཡོངས་རྫོགས་ཡོངས་ལས་དེ་བྱེད་གང་འདུག་རྐྱང་རྐྱང་བྱེད། སྣོད་བཅུད་ཐམས་ཅད་བྱེད་པ་པོ་དེ་ཨེ་འདྲ་ཡིན་ས་ཟེར་མི་འདྲ་བཤད་ནས་བསྡད་ཡོད་པ་ཤ་སྟག་རེད། ང་རང་ཚོ་ཚང་མ་བརྟག་དཔྱད་ཡག་པོ་གཏོང་འདུག་དེ་རིང་ཁ་སང་། དེ་འཛམ་བུ་གླིང་པ་ཕལ་ཆེར་གཅིག་པ་རེད་དེ་ཤག་ག་ན་སོང་བསྡད་ན་ཡང་། མི་འདའ་ལྔ་རེ་འཛོམས་ན་གཞན་ལ་སྐུར་འདེབས་ལོག་ལྟ་གཞན་གྱི་སྐྱོན་བརྗོད་རྐྱང་རྐྱང་བྱེད། གཉིས་རེ་འཛོམས་ན་གཞན་གྱི་སྐྱོན་བརྗོད་འགོ་བཙུགས་རྒྱུ་རྐྱང་རྐྱང་བྱས་ནས་དེ་འདྲའི་བསྡད་ཡོད་རེད། ད་སྐྱོན་བརྗོད་ས་དེ་སོགས་ཐམས་ཅད་ག་ཚོད་ལམ་འགྲོ་འདྲ་རྒྱུགས་ནས་བྱང་ཆུབ་སེམས་དཔའ་ཅིག་མིན་ན་ནི་ད་ད་རུང་དྲག་རྒྱུ་རེད། ད་བྱང་ཆུབ་སེམས་དཔའ་ཅིག་རེད་བསྡད་ཡོད་ན་ཁྱོད་ཀྱི་སྐྱོན་བརྗོད་བསྡད་ས་དེ་སོགས་ཐམས་ཅད་དེ། འོ་ད་ཁམས་གསུམ་སེམས་ཅན་ཐམས་ཅད་བསད་པའི་སྡིག་པ་ལས་ཆད་ཚར་ཁྱོད་ཀྱིས་བསགས་ཚར་སོང་། དེ་བསགས་ཚར་བ་ལ་ད་བཤད་པ་བྱེད་རྒྱུ་ཆེད་དུ་རྩོད་ཀྱི་བསྡད་མི་འདུག་ཐག་བཅད་ཚར་འདུག་ཐིག་བཙུགས་ཚར་འདུག་སུས་ཐག་བཅད་རྒྱུ་རེད། རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་དེ་ཐག་བཅད་ཐིག་བཙུགས་བྱེད་དགོས་པའི་དོན་དག་དེ་རེད། འོ་ད་དོན་མེད་སྡིག་ཆེན་བསགས་པ་འོ་ད་དེ་ཡིན་འདུག་ད་དེ་ལྟ་བུ་ཐམས་ཅད་ཀྱི་ལས་བསགས་མཁན་དེ་སོགས་ཐམས་ཅད་ཡང་དེ་བཤགས་པ་བྱེད་ཀྱི་ཡིན། མཐོལ་ལོ་བཤགས་སོ་གསུངས་པ་རེད། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་སོང་། ད་དེ་བཤགས་ན་བཤགས་ལུགས་བཤགས་སྟངས་ག་འདྲས་བྱེད་དགོས་ཀྱི་འདུག་ད་ད་གིན་དེ་ཡར་བཞག་ནས། དེ་ནས་བཤགས་པ་པོ་དེ་ཕ་མས་ཐོག་དྲངས་བདག་སོགས་འགྲོ་བ་ཀུན་གྱི་བཤགས་ཀྱི་ཡིན་བསམ། བཤགས་པའི་དུས་དེ་ཐོག་མ་མེད་པའི་དུས་ནས་དུས་ད་ལྟ་ལ་ཐུག་པ་དེ་དེ་ལྟ་བུ་ཅིག་གིས་ད་ཁམས་གསུམ་སེམས་ཅན་བསད་པ་ལས་སྡིག་པ་ཆེ་བའི་གི་ལས་བྱང་ཆུབ་སེམས་དཔའ་ལ་སྐུར་པ་བཏབ་པའི་གི་སྡིག་པ་དེ་ག་སུ་དང་རང་བཞིན་མེད་པ་སུས་བྱས་ཡོད་ག་དུས་བྱས་ཡོད་པ་ཐམས་ཅད་དེ། ད་རྟེན་གྱི་ཐོག་ཏུ་འོད་དཔག་མེད་དཀོན་མཆོག་གསུམ་པོ་གཙོ་བོ་བྱས་པ་ཐམས་ཅད་ལ་བཤགས་ཀྱི་ཡིན། མ་བཤགས་ན་ད་མི་ནུས་པའི་དགེ་རྒན་གཅིག་གིས་འགྱོད་སེམས་དྲག་པོས་བཤགས་པ་བྱེད་ཀྱི་ཡིན། ཕྱིན་ཆད་མི་བཞག་པའི་སྲོག་ལ་བབ་ཀྱང་མི་བཞག་པའི་སྡོམ་པ་ལེན་པའི་སྟོབས་ཀྱི་སྒོ་ནས་བཤགས་པ་བྱེད་ཀྱི་ཡིན་བསམ་ནས། དེ་གཉེན་པོ་ཀུན་ཏུ་སྤྱོད་པ་དངོས་སུ་བཤགས་པ་བྱས་ན་ལུས་ངག་ཡིད་གསུམ་འཇུག་པ་གཅིག་སྒྲིལ་སྒོ་ནས་ད་དེ་ལ་སྟོབས་བཞི་ཚང་བའི་སྒོ་ནས་དེ་སྡིག་པ་བཤགས་པ་བྱེད་པ་ཟེར་རྒྱུ་དེ་རེད། འོ་ད་དེ་གི་བྱང་ཆུབ་སེམས་དཔའ་ལ་དངོས་སུ་སྐུར་པ་རང་གིས་བཏབ་དེ་མེད་ན་ཡང་དེ་གཏད་དུ་བཅུག་པ་དང་བཏབ་པ་ལ་རྗེས་སུ་ཡི་རང་བྱེད་པ་ལ་སོགས་པ་དེ་སོགས་ཐམས་ཅད་ཡང་དེ་སྡིག་པ་གི་ ཁམས་གསུམ་སེམས་ཅན་བསད་པ་ལ་སྡིག་པ་བྱས་པའི་བྱང་ཆུབ་སེམས་དཔའི་གི་སྐུར་པ་བཏབ་པའི་སྡིག་པ་དེ། ད་དེ་ཚོ་འདྲ་འདྲ་ཡིན་དུས་ཡོད་པ་ཡིན་དུས་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་དེ་ཡར་མར་འཕྲོ་ཤེས་པ་བྱས་ནས་ཐམས་ཅད་ལ་བཞག་ནས་འགྲོ་དགོས་ཀྱི་ཆེ་འོ་དེ་རེད། དེ་རྣམས་ཐམས་ཅད་དེ་སྡིག་པ་བཤགས་ཀྱི་ཡིན་བསམ་རེ་མཐོལ་ལོ་བཤགས་སོ་བསམ་ནས་དེ་བཤགས་པ་བདུན་པ་རེད། ད་འདི་ཐོག་ལ་ང་རང་ཚོ་བཟོ་བཟོ་སྤྲང་མོ་བྱེད་དགོས་ཀྱི་འདུག་དེ་ཡང་ཅིག་དེ་ཡོད་རེད་གི་ཕར་བལྟས་ན་སྐུར་འདེབས་བྱེད་དུ་ལོག་ལྟ་བྱེད་དུ་བཀའ་བཀྱོན་གནང་སོང་བསམ་པ་ཅིག་ཡོད་རེད་དེ་དོན་གཅིག་གོ་ན་ཡང་ཁ་ཁ་ཅིག་ཡོད་རེད་གོ་འདི་ལ། དཔེར་ན་ཁ་ཤས་ཀྱིས་ད་ཉོན་མོངས་ཕྲག་དོག་མང་ཆེ་བ་དེ་ཉོན་མོངས་ཕྲག་དོག་གི་ཀུན་ནས་སློང་ལོག་ལྟ་གི་ཀུན་ནས་སློང་དེ་སྐུར་འདེབས་བྱེད་ཡོང་གི་ཡོད་རེད་བ། ཕྲག་དོག་དང་ལོག་ལྟ་ལ་སོགས་པའི་ཀུན་སློང་མེད་པ་ཅིག་གི་གང་ཟག་ཁ་ཤས་ནི། ད་ཕན་སེམས་སྙིང་རྗེ་ཆེན་པོའི་ཀུན་ནས་སློང་སྟེ་ཕན་པའི་གི་སེམས་ཅིག་གི་ཀུན་ནས་སློང་སྟེ་དེ་སྡིག་པ་ལ་སྡིག་པ་བརྗོད་ཉེས་པ་ལ་ཉེས་པ་ངོ་སྤྲད་དེ་འདྲ་ཡོད་རེད་གོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་རེད། བླ་མ་དགེ་བའི་བཤེས་གཉེན་གྱི་མཆོག་ཏུ་གྱུར་པ་དེ་སུ་རེད་ཟེར་ན་མཚང་གི་སྟེང་དུ་སྒོམ་མཁན་དེ་རེད་གསུངས་པ་རེད། གདམས་ངག་ཐམས་ཅད་ཀྱི་མཆོག་དམ་པའི་ཆོས་གདམས་ངག་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་མཚང་གི་སྟེང་དུ་མཚང་ལ་མཚང་དུ་འབེབས་པ་དེ་རེད་གསུངས་རེད། འོ་དེ་ཡིན་དུས་བླ་མས་སློབ་མ་ལ་གདམས་ངག་གི་བསྟན་པའི་སྟོབས་ཀྱི་སྒོ་ནས་ཡང་དག་པའི་ལམ་ལ་བསྟན་ཡང་དག་པའི་ལམ་ལ་ཡར་ཁྲིད་དགོས་བསམ་ན་ཁྲིད་པ་ཞེས་པའི་ཐབས་དེ་ལ་དེ་སློབ་མའི་རྒྱུད་ལ་ཡོད་པའི་སྐྱོན་ལ་སྐྱོན་དུ་དང་པོ་ཐེར་འདོན་བྱེད། ངོ་ཤེས་བཅུག་དོན་རྟོགས་བཅུག་ཁོས་ངོ་མ་ཤེས་ན་ངོ་ཤེས་པའི་སྒོ་ནས་དེ་ལ་བཤགས་པ་བྱེད་སྲིད་ཀྱི་མ་རེད། བཤགས་པ་མ་བྱས་ནས་དེ་དག་པའི་དུས་དེ་འོང་སྲིད་ཀྱི་མ་རེད། དེ་དག་པའི་དུས་དེ་མ་བྱུང་ན་དག་པའི་གི་ལམ་ལ་འགྲོ་ཐུབ་ཐབས་དེ་འོང་རྒྱུ་ཡོད་ནི་མ་རེད། དེའི་རྒྱུ་མཚན་དེ་བཤད་དེ་དེ་ནི་ཁོ་ལ་གཅིག་བཤགས་སྦྱོང་བྱེད་ཡ་དང་དག་པའི་གི་གོ་སྐབས་དང་ཡར་ཁྲིད་པའི་གི་ཐབས་ལ་དེ་ནི་གི་སློབ་མའི་རྒྱུད་ལ་ཡོད་པའི་གི་སྐྱོན་དེ་སོགས་དང་གི་སྐྱོན་ལ་སྐྱོན་དུ་ཐེར་འདོན་བྱེད། སྐྱོན་ལ་རྒོལ་བ་བྱས་ནས་འོ་དེ་འདྲའི་བྱས་ནས་བཀའ་བཀྱོན་གསུང་མཁན་ཡོད་རེད། ཕྱག་འབེབས་གནང་ན་ཆོག་གི་རེད། འོ་ད་དེ་གི་ཅི་དོན་དུ་གི་ཡོད། བླ་མ་ལས་ཀྱང་སློབ་མ། སྤོང་བ་རྟོགས་པ་མཐོ་ལྡན་མཁན་མང་པོ་ཡོད་ནི་རེད། སྔ་མའི་གི་ལོ་རྒྱུས་ཐོག་ལས་བྱུང་རེད། ད་ལ་བྱུང་ཆོག་གི་རེད་དེ། ཡིན་ན་ཡང་ལྷག་བསམ་དག་པའི་བླ་མའི་གི་ལྷག་བསམ་དེ་གི་དེ་ནི་གཅིག་གི་སྐུར་འདེབས་ལོག་ལྟ་རེད་འདི་ཡོད་ན་ཡང་སྐུར་འདེབས་ལོག་ལྟ་ཟེར་རྒྱུ་ཡོད་ལ་མ་རེད། དེ་གི་ཕན་སེམས་གཅིག་གི་ཕན་བདེ་ཐོབ་པ་བྱས་ཏེ་སྐྱོན་ལ་སྐྱོན་མཚང་ངོ་སྤྲད་ནས་སྐྱོན་ལ་མཚང་ལ་རྒོལ་བའི་གི་གདམས་ངག་བསྟན་ཡོང་གི་ཡོད་པ་ཅིག་ཡིན་དུས་དེ་ནི་ཁ་ཁ་རེད། འོ་དེ་ཕར་བལྟས་ན་དེ་སྡིག་པའི་གི་ལས་བྱེད་དུ་བཤད་གི་སྐུར་འདེབས་བྱེད་བསྡད་པའི་བསམ་བསམ་འདྲ་པོ་ཅིག་ཡོད་རེད། དེ་འདི་དེ་ལ་གཤེ་བ་སྐུར་འདེབས་ཟེར་གི་མ་རེད། ཕན་སེམས་ཀྱི་ཀུན་ནས་སློང་དགོས་པ་དེ་ལ་ཉེས་པ་ཚར་གཅོད་པའི་དོན་དུ་རེད། དགེ་བའི་ལམ་ལ་འབུད་པའི་དོན་དུ་རེད། འོ་ད་དེ་ཁ་ཁ་རེད་མ་གཏོགས་ཅི་ཨེ་རེད། དེ་སོགས་ཐམས་ཅད་ཡང་འཕྲོ་ནས་ཤེས་དགོས་པ་ཅིག་དེ་འདྲས་རེད། དཔེར་ན་ང་སོགས་ཀྱི་རྟག་པར་བཤད་གི་ཨེ་ཡོད། ཞེ་སྡང་སྲོག་གཅོད་ལྟ་གང་ན་སྡིག་གཞན་མེད་གསུངས་པ་རེད་དེ། སྲོག་བཅད་པ་ཡིན་ན་དེ་སྲོག་བཅད་པའི་སྡིག་པ་འཇོམས་པའི་ཁྱབ་པ་ཡོད་ནི་མ་རེད། དེ་ལ་ཡང་མུ་བཞི་རྣམ་པ་བཞི་བརྩི་དགོས་ཀྱི་རེད་ཟེར། ས་ཐོག་གི་འཕགས་པ་ཐམས་ཅད་ཀྱང་དགྲ་བགེགས་བསྒྲལ་བ་ཞིང་བཅུ་ཚང་བའི་གི་དགྲ་བོ་བསད་ཀྱི་རེད། དེ་མ་དགྲ་གི་དགྲ་བསད་ཀྱི་ཆེད་དུ་ཡར་འགྲོ་བའི་དོན་དུ་རེད། འོ་དེ་ཡིན་དུས་སོགས་ཐམས་ཅད་ལ་སྡིག་གིས་གོས་པ་མེད་པའི་གི་སྟེང་དུ་ན་ལ་དེ་ནི། བསྐལ་པ་ཁྲི་ཕྲག་མང་པོའི་གི་ཚོགས་ཡང་དུས་གཅིག་ལ་འདུ་འགྲོ་བའི་གི་ལོ་རྒྱུས་དེ་སྔོན་མ་ཡོད་བསྡད་པ། འོ་དེ་སོགས་ཐམས་ཅད་དུ་མཐུན་པ་ཅན་གྱི་རེད། ཕར་ལྟ་སྣང་ལ་སྲོག་གཅོད་བྱས་བསྡད་པ་འདྲ་ཅིག་ཡོད་ན་སྲོག་གཅོད་སྡིག་གིས་གོས་པ་མི་འཇུག་པའི་འདི་དགེ་བ་རླབས་ཆེན་བསགས་འགྲོ་རྒྱུ་ལྟ་བུ། དེ་ནང་བཞིན་ཅིག་ཅིག་འདི་བླ་རྒན་འདི་ཁ་བཙུམ་རྒྱུ་མེད་པ་ལ་གཤེ་བ་སྐུར་འདེབས་རྐྱང་རྐྱང་བྱས་འདུག་བཀའ་བཀྱོན་རྐྱང་རྐྱང་གནང་འདུག་བསམ་ན་ཡང་དོན་གྱི་ཐོག་ནས་དེ་གི་གདམས་ངག་བསྟན་པའི་སྟོབས་ཀྱི་སྒོ་ནས་དེ་མཚང་དེ་རྩ་བ་དྲུངས་འབྱིན་བྱས་ནས་སྤོང་བའི་གི་དོན་དུ་ཡིན་དུས་དེ་སོགས་ཐམས་ཅད། ཕར་ལྟ་སོ་ལྟ་དང་མཐོང་ཚུལ་སྣང་ཚུལ་གཅིག་ལ་སྡུག་བསྡུས་པའི་གི་དང་རྣམ་པ་འདྲ་བ་ཅན་གྱི་ཡོད་ན་ཡང་དོན་ཀུན་སློང་དང་དགོས་པའི་གི་གྲུབ་འབྲས་ཁ་ཁ་སོ་སོ་རེད། འོ་དེ་ནང་ཡང་ཤེས་དགོས་པ་ཅན་གལ་ཆེ་ཤོས་ཅིག་གཅིག་དེ་རེད། དེ་འདི་སྡིག་ཅན་དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་གསུང་རྒྱུ་ཅན་དེ་ད་བཤགས་པ་བདུན་པ་རེད། དེ་ནས་བཤགས་པ་བརྒྱད་པ་རེད། དེ་བཤགས་པ་བརྒྱད་པ་ལ་ད་བརྒྱད་པ་ག་རེ་ཟེར་ན། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ་ཐོས་ཀྱང་མི་བདེན་བཤད་ཚོད་ཡིན་བསམ་པ། མཚམས་མེད་ལྔ་ལས་ཐུབ་པའི་ལས་ངན་པ། ཐ་མའི་ལས་ངན་བསགས་པ་མཐོལ་ལོ་བཤགས་གསུངས་པ་རེད། འོ་ད་དེ་ང་རང་ཚོ་དེ་རིང་ཁ་སང་དཔེ་མང་པོ་ཅིག་ཡོང་གི་ཡོད་རེད་གོ། ཤེས་བྱས་ན་དགེ་བའི་བཤེས་གཉེན་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་དང་། དེ་རྣམས་ཐམས་ཅད་མདོ་སྡེ་སྣོད་གསུམ། སྔགས་རྒྱུད་སྡེ་བཞི་དྲུག་ལ་སོགས་པ་གསུང་དགའ་རྒྱུ་ཅན། དེའི་རྗེས་སུ་ཡོད་པའི་ད་ཅི་རྒྱ་གར་འཕགས་པའི་ཡུལ་ན་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ལ་སོགས་པའི་བསྟན་བཅོས་ཀྱི་སྐོར་དེ་ག་ཚོད་ག་ཚོད་བཤད་ཡོད་རེད། དེ་ཚོ་ཐམས་ཅད་ག་རེ་བཤད་ཀྱི་འདུག་ཟེར་དུས་སྐོར་ལ་དགེ་བའི་གི་ཕན་ཡོན་བཤད་ཀྱི་ཡོད་རེད། སྡིག་པའི་གི་ཉེས་དམིགས་བཤད་ཀྱི་ཡོད་རེད། དགེ་བ་ཆུང་དྲགས་ནི་ཟས་ཁམ་གཅིག་ཙམ་བསགས་པའི་དགེ་བའི་རྩ་བ་གང་ལགས་པ་དང་གསུངས། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པས་གསུངས་པ་རེད། ཁ་ལ་ཟ་རྒྱུ་གི་ད། བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བའི་གང་ཟག་ཅིག་ལ་ལྷག་བསམ་རྣམ་པར་དག་པའི་གི་ལྟོ་ཁ་སྐོམ་སྤྲད་རྒྱུ་ཅན་གྱི། དུད་འགྲོ་རྩྭ་ཟན་ཅིག་ལ་རྩྭ་ཁ་སྐོམ་སྤྲད་པའི་གི་དགེ་བ་ཚུན་ཆོད་ལ་བསམ་གྱིས་མི་ཁྱབ་པའི་གི་ཕན་ཐོགས་ཀྱི་དགེ་རྩ་ཡོད་རེད་དེ། དགེ་རྩ་བཟོ་རྒྱུ་ཅིག་དེ་ཟས་ཁ་སྐོམ་རེད། རྩྭ་ཁ་སྐོམ་རེད་བསམ་ནས་བརྙས་བཅོས་བྱེད་རྒྱུ་ཅི་ཡོད་མ་རེད། དེ་ལ་ཁོ་ལ་སྡུག་བསྔལ་ཅན་གྱི་གང་ཟག་ བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བསྡད་པའི་གང་ཟག་ཅིག་ལ་ཆུ་ཕོར་པ་གང་ཕོར་པ་གང་མེད་ན་ཁ་སྐོམ་སྤྲད་ན་བ་ཡིན་ནའང་དེ་ལྷག་བསམ་རྣམ་དག་ཅིག་དང་ཕན་སེམས་བྱང་སེམས་རྣམ་དག་ཅིག་གི་ཀུན་ནས་བསླངས་ནས་སྦྱིན་པ་བྱས་པའི་དགེ་རྩ་རླབས་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་ཁོ་རྒྱགས་ཀྱིས་ཚིམ་པའི་གི་དུས་སུ་བརྒྱ་འབུལ་སྟོང་འབུལ། བརྒྱ་སྟོང་ཁྲི་མ་འབུམ་སྤྲད་པ་ལས་ཀྱང་བཀྲེས་ཤིང་སྐོམ་པའི་གི་དུས་སུ་ཁ་སྐོམ། དེ་བཏུང་བ་ཁ་སྐོམ་གློད་དགོས་པའི་དགེ་རྩ་དང་ཕན་ཐོགས་དེ་ཁོ་དེ་ཆེ་གི་ཡོད་པ་ཅིག་འོ་དེ་ལྟ་བུའི་ཚུན་ཆོད་ནས་མཚོན་ཏེ་དེ་དགེ་བ་སྣ་གཅིག་བྱས་པའི་གི་ཕན་ཡོན་ག་ཚོད་ཅིག་བཤད་དགོས་ན། ད་རྫོགས་པའི་སངས་རྒྱས་ཐམས་ཅད་རེད་མ་གཏོགས་གྱུར་པའི་གི་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དགེ་བ་བྱས་པའི་གི་ཕན་འབྲས་མཐའ་གཅིག་ཏུ་འདིར་ཟེར་ནས་བཤད་ཐུབ་གི་མ་རེད་བ། ཕྲ་ཞིང་བྲིས་པ་བཤད་ཐུབ་གི་མ་རེད། སྡུག་སྡིག་པའི་གི་ཉེས་དམིགས་ལྟ་བུ་ཡིན་ན་དཔེ་དེ་བཞིན་དུ་རེད། ད་རོབ་ཙམ་རོབ་ཙམ་ཕྱོགས་ཙམ་ཕྱོགས་ཙམ་རེད་མ་གཏོགས་གྱུར་པའི་གི་དེ། སྡུག་སྡིག་པའི་གི་ཉེས་པ་འདི་ཙམ་གྱི་རེད་ཟེར་ནས་ཁྲ་ཁྲ་ཁྲིག་ཁྲིག་གསལ་ཞིང་དག་པ་ཅན་གྱི་བཤད་དགོས་ན། རྫོགས་པའི་སངས་རྒྱས་ཁོ་མ་གཏོགས་གྱུར་པའི་གི་དེ་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཤེས་པ་དེ་བཤད་མི་ཐུབ། ཧ་ཅང་གི་ད་འདི་སོགས་ཐམས་ཅད་བསྟན་ཏེ་དེ་ལྐོག་གྱུར་གྱི་ཡུལ་ལྐོག་གྱུར་ཅན་དེ་སོགས་ཐམས་ཅད་ཀྱི་གནད་འགག་ཅིག་རེད་བསམ་ནས། དེ་ལམ་ལས་རྟོགས་པ་བྱས་པ་མ་གཏོགས་གྱུར་པའི་གི་རྩ་ནས་བཤད་མི་ཐུབ་པ་དེ་དག་ལྟ་བུ་ཅན་གྱི་ཡིན་ཚུལ་དེ་སངས་རྒྱས་པ་དེ་ཀུན་མཁྱེན་པ་མ། དེ་མཁྱེན་པ་ནི་ཀུན་མཁྱེན་ཏེ། ཀུན་མཁྱེན་ཡེ་ཤེས་མིན་པའི་མི་གསུམ་སྟེ། འདི་སོགས་ཐམས་ཅད་ཕྲ་ཞིང་ཞིབ་པ་ཤེས་མཁན་དེ་ཀུན་མཁྱེན་དེ་བཞིན་གཤེགས་པའི་རྣམ་མཁྱེན་དེ་རེད་མ་གཏོགས་གྱུར་པ་དེ་མ་གཏོགས་པའི་ས་10་ལ་གནས་པའི་འཕགས་པ་ཐམས་ཅད་ཡིན་ན་ཡང་དེ་བཤད་ཐུབ་ཀྱི་མ་རེད་གསུངས་པ་ལྟ་བུ་དེ་འདྲའི་ཅན་དེ་དགེ་བའི་ཕན་ཡོན་བཤད་རྒྱུ་ཡོད་རེད། སྡིག་པའི་ཉེས་དམིགས་བཤད་རྒྱུ་ཡོད་རེད། ཨེ་རེད། འོ་དེ་ལྟ་བུ་ཕྱིན་གྱི་རེད། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་གསུམ་རེད། དེ་བཞིན་དུ་དམྱལ་བའི་གི་སྡུག་བསྔལ་ལ་སོགས་པ་དམྱལ་བ་ལ་སྐྱེས་སོང་ན་ཚ་གྲང་གི་སྡུག་བསྔལ། དེ་ཚ་བ་དེ་དག་ཐམས་ཅད་ལ་ཚ་དམྱལ་བརྒྱད་པོ་རིམ་པ་བཞིན་དུ་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་རུ་འགྲོ་བའི་གི་རིམ་པ། གྲང་དམྱལ་བརྒྱད་པོ་ཡིན་ན་གྲང་འགྱུར་དེ་གོང་མ་ནས་འོག་མ་དེ་ནི་ཀྱི་དེ་བཞིན་དུ་ནི་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་རུ་འགྲོ་གི་ཡོད་པ། ད་མནར་མེད་པའི་སྡུག་བསྔལ་ཟེར་མཁན་དེ་ནི་ཚེ་ཚད། བསྐལ་པ་ནས་བསྐལ་པ་འབུམ་ཕྲག་འབུམ་ཕྲག་བྱེ་བ་ལ་སོགས་པའི་གི་བར་དུ་ལ་ཡང་དེ་ཐར་པའི་དུས་མི་ཟད་པ་དེ་དེ་མྱོང་དགོས་ཀྱི་ཕྱིན། འོ་ད་ལས་དེ་མ་རྫོགས་བར་ལ་དེ་ནས་ཐར་རྒྱུ་ཅན་དུ་དེ་ཡུལ་ཁམས་གཞན་དང་གནས་རིས་གཞན་དག་ལ་འཕོ་དགོས་ན་འཕོ་ཐུབ་ཐབས་རྩ་ནས་མེད་པའི་ཕྱིན། ཡང་སོས་ལྟ་བུ་སོང་ན་ཤི་ད་ལྟ་ཤི་འགྲོ་དགོས་རེད་དེ་ཡ་ད་ལྟ་རང་སོས་ཤི་བ་ལ་ཡར་ལེན་འགྲོ་དགོས་རེད། ཤི་བ་ཡར་ལེན་ཟེར་བ་དེ་ཤི་ན་ཡང་། རྫུ་འཕྲུལ་གྱི་སྟོབས་ཀྱིས་ཤི་འགྲོ་གི་ཡོད་རེད། སྡུག་བསྔལ་ནི་མནར་མེད་པ་ཅན་གྱི་དངོས་སུ་ཤི་བ་ནང་བཞིན་གྱི་མྱོང་དགོས་ཀྱི་ཡོད་རེད། དེ་ལ་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་ཙམ་ལྷག་ཙམ་གྱི་སྡུག་བསྔལ་ཚ་གྲང་ནི་མྱོང་དགོས་ཀྱི་ཡོད་རེད། མྱོང་བའི་སྟོབས་ཀྱིས་ནི་ཤི་གི་ཡོད་རེད། ཤི་བ་དེ་ཡར་སོས་ཟེར་དུས་སྐྱེ་གནས་བཞི་ལ་དངོས་སུ་སྐྱེ་ཤི་སྐྱེ་བ་བླངས་སོང་བ་ལྟ་བུ་ཅན་གྱི་དགུ་དགོས་མ་གི་སྐྱེ་གནས་བཞི་གི་ནང་གཙོ་རྫུ་འཕྲུལ་གྱི་སྒོ་ནས་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན་ཟེར་དུས་ཙ་ནས་ལས་ཀྱི་སྟོབས་ཀྱི་སྒོ་ནས་དེ་མ་ཐག་ཏུ་དེ་ནི་སྐྱེ་བ་ལེན་ཚར་འགྲོ་གི་ཡོད་རེད། སྐྱེ་བ་ལེན་ཚར་དུས་ཀྱི་སྐྱེ་ས་སྔོན་མ་དེ་རང་རེད། སྐྱེ་ལུས་དེ་སྔོན་མའི་གདུང་བ་དེ་རང་རེད། ཚོར་བའི་སྡུག་བསྔལ་དེ་ག་རང་ལ་དེ་འདྲའི་བྱས་ནས་ད་བསྐལ་པ་ནས་བསྐལ་པའི་བར་དུ་ལ་ཐར་པའི་དུས་མེད་པ་ཅན་གྱི་འོ་ད་དེ་འདྲའི་བྱས་ནས་དེ་ང་ག་དུས་ཕེབས་ཡང་དག་པ་ཅིག་ཤི་ཐུབ་ན་བསམ། ཡང་བསྐྱར་འདི་ན་སྐྱེ་བ་མི་དགོས་པའི་དེ་གནས་རིས་གཞན་དུ་ལ་གོང་མ་དེ་ག་དུས་ཡར་འཕོ་ཐུབ་ན་བསམ། ཤི་རྒྱུ་འཕོ་རྒྱུ་རྐྱང་རྐྱང་དེ་སྒུག་ནས་བསྡད་ཡོད་རེད། དམྱལ་བ་བར་དོ་ཡི་དྭགས་པ་དེ་སོགས་ཐམས་ཅད་དམྱལ་ཁམས་18་ལ་སོགས་པ་ཨ་རེད། ཡི་དྭགས་ཀྱི་དེ་ནི་གནས་རིས་དེ་སོགས་ཐམས་ཅད་གཙོ་བོ་བཀྲེས་སྐོམ་གྱི་སྡུག་བསྔལ་གཙོ་བོ་མྱོང་བསྡད་པ་ག་ཚོད་ག་ཚོད་ཡོད་དེ། དུད་འགྲོ་གི་སྡུག་བསྔལ་དེ་སོགས་ཐམས་ཅད་ང་རང་ཚོ་གི་མིག་གིས་མཐོང་གི་འདུག་བ། མི་ཡི་ལུང་པ་ལ་དེ་བཤད་བསྡད་པ། མི་དང་མཉམ་མཉམ་ཁ་ལ་བཤད་བསྡད་པ་དེ་དུད་འགྲོ་དེ་སོགས་ཐམས་ཅད་ལ་སྡུག་བསྔལ་དཀའ་ངལ་ག་ཚོད་ཡོད་དེ་སོགས་ཐམས་ཅད་ལྟོས་དང་། དེ་ཡོད་ཡོད་པ་དེ་འདྲ་རེད། འོ་ད་དེ་ལ་སོགས་པ་དང་གསུམ་རེད། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ་གསུམ་དེ་ད་སོགས་གོང་ནས་བཤད་ཚོད་མེད་པ་གི་དམྱལ་བའི་གི་ཚེ་ཚད་ག་ཚོད་ཡོད་པ། སྡུག་བསྔལ་གི་རྣམ་གྲངས་ག་ཚོད་ཡོད་པ། སྡུག་བསྔལ་མྱོང་བའི་གི་དུས་ཡུན་ག་ཚོད་ཡིན་པ། འོ་ཡི་དྭགས་ལ་སྐྱེས་སོང་ན་སྡུག་བསྔལ་གི་དེ་ནི་ག་ཚོད་མྱོང་གི་ཡོད་པ། མྱོང་དགོས་པའི་གི་དུས་ཚོད་ག་ཚོད་གི་བསྐལ་པ་དང་བསྐལ་པའི་བར་དུ་མྱོང་དགོས་པའི་གི་འོ་རིམ་པ་ལ་སོགས་པ་དེ་སོགས་ཐམས་ཅད་ས་བསམ་གྱིས་མི་ཁྱབ་པ་བཤད་དགོས་ཡོད་ནི་རེད་བ་གསུངས་རེད། ད་འདི་སོགས་ཐམས་ཅད་ཡང་མཁས་པ་མང་པོ་གིས་གསུང་གི་ཡོད་རེད་གོ། དེ་རིང་ཁ་སང་དགེ་བའི་བཤེས་གཉེན་དགེ་བཤེས་མཁས་པ་འཇིག་རྟེན་ཁམས་ལ་གྲགས་ཡས་ཡོད་མི་གི་མཁས་པ་དེ་སོགས་ཐམས་ཅད་ཀྱང་ཨ་ཏོ་ཅིག་དམྱལ་བ་དམྱལ་ཁམས་18་ཟེར་མི་དེ་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་ཚོ་ཐམས་ཅད་སྒྲུང་གཏམ་ཅན་གྱི་སྒྲུང་བཤད་རྒྱུ་དེ་ཕལ་ཆེར་ཕྱི་རྒྱལ་ཡུ་རོབ་པ་དེ་གས་ལ་གནའ་སྔ་མོ་ལོ་རབས་བརྒྱ་ཕྲག་གི་སྔོན་ནས་དེ་བྱུང་མྱོང་བའི་རྒྱལ་པོ་ཅིག་གིས་དེ་ཉེས་པ་ཆེ་རིམ་གྱི་ཆེ་ཆུང་གི་རིམ་པ་བཞིན་དུ་དེ་བཙོན་ཁང་མི་འདྲ་བའི་རིམ་པ་མང་པོ་ཅིག་བཟོས། བཙོན་ཁང་ཐམས་ཅད་ནང་ལ་བཙོན་པ་དེ་སོགས་ལ་དེ་མནར་གཅོད་ཀྱི་སྡུག་བསྔལ་གཏད་ཚུལ་མི་འདྲ་བ་མང་པོ་ཅིག་ལ་དཔེ་བླངས་ནས། མགོན་པོ་ཀླུ་སྒྲུབ་ལ་སོགས་པ་ཁོང་ཚོ་གིས་བཟོས་ནས། ད་ནང་པ་སངས་རྒྱས་པའི་གི་གདུལ་བྱ་ཐམས་ཅད་ལ་སྡིགས་སྡིགས་ཕོག་ནས་འཇིགས་སྐྲག་བསྐུལ་ནས་འཇིགས་སྐུལ་བྱས་ནས། འཇིགས་སྐུལ་པ་གིས་འཇིགས་སྐུལ་བྱས་ནས་ཀྱི་མི་དེ་ཡག་པོ་བཟོ་ཡ་དང་མི་དེ་བཟོ་བཟོ་བཟོ་ཡ་དང་ཤེས་ཡོན་ཡོན་ཏན་ཅན་གྱི་ཡ་བཟོ་ཡ་གི་ཆེད་དུ་ལ་སྡིགས་སྡིགས་ཕོག་བཞག་རྒྱུ་རེད་ཟེར་ནས་མགོན་པོ་ཀླུ་སྒྲུབ་ལ་སོགས་པའི་ཚུར་སྒྲིག་བཟོས་བཞག་རྒྱུ་རེད་མ་གཏོགས་ཅི་བའི་དོན་ངོ་མའི་ཐོག་ལ་དེ་དམྱལ་བ་ཟེར་རྒྱུ་དེ་འདྲ་ཚ་གྲང་གི་གར་ཟེར་ཡི་དྭགས་བཀྲེས་སྐོམ་དམྱལ་བ་ཚ་གྲང་གི་སྡུག་བསྔལ་མྱོང་བསྡད་དེ་འདྲའི་གནས་རིས་དེ་ཡོད་མ་རེད་མདོག་མདོག་བྱས་ནས་ད་དེ་ཚོ་བཤད་མཁན་མང་པོ་འདུག་དེ་ཚོ་དངོས་གནས་རང་རང་སོ་སོ་དགེ་བཤེས་གཅིག་གི་མིང་ཁུར། དགེ་བཤེས་གཅིག་གི་ལྟོ་གོས་ཟ། ཆོས་སྡེ་གཅིག་འགྲིམ། མདོ་བཀའ་པོད་ལྔ་ལ་མི་ཚེ་གང་ལ་སློབ་སྦྱོང་བྱེད། རང་གི་ལུས་ལོངས་སྤྱོད་དང་བཅས་པ་ཐམས་ཅད་དེ་གི་ཞི་གིན་ཞི་གིན་ལ་སྐད་ཆ་དེ་འདྲ་བཤད་ཡག་དེ་ངོ་མ་ངོ་ཚ་ཡ་དང་ཧ་ཆེ་ཡ་ཧུ་ཐུ་བ་གི་སྐད་ཆ་རེད་བ། དེ་ཚོ་ཐམས་ཅད་ད་ངའི་སེམས་ནང་ལྟར་ན་དངོས་གནས་སེམས་རྒྱུད་ཆོས་དང་འབྲེལ་བའི་གི་ཆ་ནས་ནི་ད་དེ་འདྲ་ཙམ་ཡང་ཚེ་མི་ཚེ་གཅིག་སྐྲ་དཀར་པོ་རེ་མ་སོང་བར་དུ་ལ་མདོ་རྒྱུད་མན་ངག་ལ་སྦྱོང་བ་བྱས་ན་ཡང་མདོ་རྒྱུད་མན་ངག་གི་དོན་དུ་བྱང་དགོས་པའི་གི་བྱམས་དང་སྙིང་རྗེ་ཡང་དག་པའི་ལྟ་བ་ཐམས་ཅད་ངའི་སེམས་ནང་འདི་ན་ཆུ་ཐིགས་པ་ཙམ་ཡང་གླེང་ཙམ་ཡང་ད་ཕོག་མ་སོང་ཟེར་བའི་གི་ད་དེ་བསྟན་གསལ་པོ་ཞིག་བསྟན་གི་ཡོད་རེད་བ། འོ་དེ་ཚོ་འདྲ་པོ་རེད། རང་མཚང་གཞན་ལ་ངོམ་པ་ཟེར་ཟེར་རྒྱུ་དེ་རེད། ཀླུ་སྒྲུབ་ལ་ཤན་བརྗོད་སྟངས་བྱ་གི་རྒྱ་མདོག་ཁ་པོ་ཅི་མ་རེད། ཀླུ་སྒྲུབ་ཟེར་མི་དེ་ལྡོག་ཆོས་འདྲ་བྱེད་གི་ཤན་ཕོག་ས་བྱེད་གི་མི་ཅིག་ཡིན་ར་མེད་འོང་སྟེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།